རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བཞུགས་སྒར་རྡ་རམ་ས་ལ་ནས་VOA་ཨ་རི་རླུང་འཕྲིན་ཁང་གི་ཐེངས་འདིའི་རེས་གཟའ་ཟླ་བའི་ཀུན་གླེང་ལས་རིམ་དེ་རྒྱང་སྲིང་ཞུ་རྒྱུའི་དུས་ཚོད་རེད། ང་འཇམ་དབྱངས་སྐྱབས་ཡིན། དེ་རིང་གི་ཀུན་གླེང་གསར་འགྱུར་གྱི་ལས་རིམ་ནང་། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་ཨ་རིའི་ནང་གཞུང་འབྲེལ་འཚམས་གཟིགས་གནང་བཞིན་པའི་སྐོར་དང་། ཤེས་རིག་ལས་ཁུངས་ཀྱིས་གོ་སྒྲིག་གནང་བའི་བོད་པའི་གཏན་ཉིན་སློབ་གྲྭ་ཁག་གི་རྒན་བདག་རྣམས་ལ་འགོ་ཁྲིད་ཟབ་སྦྱོང་གནང་བཞིན་པའི་སྐོར། དེ་བཞིན་བོད་དང་རྒྱལ་སྤྱིའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡོད། དེ་ཡང་དེ་རིང་གི་གནས་ཚུལ་ཐོག་མར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རིང་མིན་ཕྱི་ཟླ་དང་པོའི་ཚེས་2་ཉིན་བཞུགས་སྒར་རྡ་རམ་ས་ལ་ནས་ཆིབས་ཐོན་གྱིས་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ཏུ་ཞབས་སོར་འཁོད་གནང་རྒྱུ་ཡིན་པ་རེད་འདུག་ལ། ད་རེས་ཀྱི་ཆིབས་བསྒྱུར་འདིའི་ཐོག་ནས་རྒྱ་གར་ལྷོ་ཕྱོགས་སུ་ཅུང་ཡུན་རིང་སྐུ་བཞུགས་གནང་ཡ་ཡིན་པ་དགའ་ལྡན་ཕོ་བྲང་གི་དྲ་རྒྱའི་ཐོག་གནས་ཚུལ་བཀོད་ཡོད་པ་རེད། གནས་ཚུལ་དེ་དང་འབྲེལ་ནས་ས་གནས་སུ་གྲ་སྒྲིག་ཇི་ལྟར་ཡོང་གི་ཡོད་པ་དང་། ད་ག་ནང་བཞིན་མི་མང་ལ་ཡང་སེམས་ཚོར་ཇི་ཡོད་སོགས་དང་འབྲེལ་ནས་ང་ཚོའི་རྒྱ་གར་ལྷོ་ཕྱོགས་ཀྱི་ས་གནས་གསར་འགོད་པ་རྒྱལ་མཚན་ཆོས་གྲགས་ལགས་ལ་ཡང་བཀའ་འདྲི་ཞུ་གི་ཡིན། རྒྱལ་མཚན་ཆོས་གྲགས་ལགས། ད་ལྟ་ས་གནས་ལ་ཡང་གྲ་སྒྲིག་ག་འདྲ་ཞིག་ཡོང་གི་ཡོད་ན། ད་གོང་ལ་ཡང་རྒྱ་མཚོ་ལགས་ཀྱིས་བཀའ་འདྲི་གནང་པ་དེ་ལ་བཀའ་ལན་མ་ཞུས་གོང་ལ་ཡང་ཐོག་མར་ཞུ་ཡ་ལ། གོང་ས་མཆོག་ད་ཚང་མས་མཁྱེན་གསལ་ལྟར་གོང་ས་མཆོག་ཕྱི་ཟླ་དང་པོའི་ཚེས་4་ཉིན་ཀ་སྦེལ་ཀོབ་བོད་མིའི་གཞིས་ཆགས་ལ་ཡང་ཞབས་སོར་བཀའ་དྲིན་ཆེ་རྒྱུའི་གནས་ཚུལ་ཐོན་ཡོད་རེད། ད་ཡིན་པ་ཡིན་ནའི་ད་ལྟ་འབྲེལ་ཡོད་བརྒྱུད་ནས་གསར་དུ་གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། གོང་ས་མཆོག་ཕྱི་ཟླ་དང་པོའི་ཚེས་5་ཉིན་ཀ་ཨ་ནི་སྦེལ་ཀོབ་གཞིས་ཆགས་ལ་ཡང་ཞབས་སོར་འཁོད་གནང་གི་འདུག་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་སྦེལ་ཀོབ་བོད་མིའི་གཞིས་ཆགས་ལ་ཡང་ཞབས་སོར་བཀའ་དྲིན་ཆེ་གནང་མཛད་རྒྱུའི་གཏམ་བཟང་གནས་ཚུལ་ཐོན་པའི་རྗེས་ལ་ཡང་སྦེལ་ཀོབ་གཞིས་ཆགས་གཉིས་ཀྱི་ས་གནས་འགོ་འཛིན་རྣམ་པ་གཉིས་དང་། ཚོགས་པ་སྒྲིག་འཛུགས་ཁག་གི་འཐུས་མི་རྣམ་པ་ཛ་དྲག་གི་ཚོགས་འདུ་ཚོགས་གནང་རྗེས་ཁོར་ཡུག་གཙང་བཟོ་རེད། ད་ག་ནང་བཞིན་སྐུ་ཆས་ཉེན་སྲུང་ལ་སོགས་པའི་དེ་འདྲས་དང་འབྲེལ་བའི་ཐོག་ནས་ཚོགས་འདུ་ཚོགས་པ་མ་ཟད། ད་ག་ནང་བཞིན་གྱི་འཐུས་མི་23་ལས་གྲུབ་པའི་ཕེབས་བསུའི་གོ་སྒྲིག་ཚོགས་ཆུང་གི་ཚོགས་ཆུང་ཅིག་ཡང་གསར་དུ་བཙུགས་གནང་སོང་། ད་ད་ལྟའི་ཆ་ལ་ཡང་གཞིས་ཆགས་ཁག་ནང་ལ་ཡང་མང་ཚོགས་ཚོས་གྲོང་སྡེ་སོ་སོའི་ནང་ལ་ཡང་གཞུང་ལམ་གཡས་གཡོན་རེད། ད་ག་ནང་བཞིན་ཁོར་ཡུག་གཙང་བཟོ་གནང་ཡ་ལ་སོགས་པ། ད་ག་ནང་བཞིན་གྱི་སྒོ་དང་སྒེའུ་ཁུང་ལ་ཡང་རྩི་གསར་པ་བཏང་ཡ་ལ་སོགས་པ་དེ་འདྲས་ཀྱི་གྲ་སྒྲིག་གནང་དང་གནང་བཞིན་པ་རེད་ཤག་ལགས་སོ། ཨ་ནི་ད་ག་ནང་བཞིན་ཡང་ཅིག་ས་གནས་མི་མང་ཚོས་ག་རེ་གསུང་གི་འདུག་ཁོ་རང་ཚོ་ཅིག་དགའ་ཚོར་གྱི་རྣམ་པ་རེ་ཞིག་ག་འདྲས་ཞིག་བྱུང་གི་ཡོད་ན། ལགས་འོང་། ད་གོང་ས་མཆོག་སྦེལ་ཀོབ་གཞིས་ཆགས་ལ་ཡང་ཞབས་སོར་བཀའ་དྲིན་ཆེ་གནང་མཛད་རྒྱུའི་གཏམ་བཟང་གནས་ཚུལ་ཐོན་པའི་རྗེས་ལ་ཡང་། ད་སྦེལ་ཀོབ་ཙམ་མ་ཟད་ལྷོ་ཕྱོགས་གཞིས་ཆགས་ཁུལ་གྱི་སེར་སྐྱ་མང་ཚོགས་ཡོངས་ཀྱི་ངོས་ནས་མགོན་པོ་གང་ཉིད་ཀྱི་ཞལ་མཇལ་གསུང་ཐོས་ཡོང་རྒྱུའི་སྐལ་བཟང་གི་གོ་སྐབས་འདི་ཨ་ནི་རེ་སྒུག་བྱས་ནས་བསྡད་འདུག་ལ། ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ཙམ་མ་ཟད་ཕྱོགས་ཁག་ལ་ཡོད་པའི་སོ་སོའི་དགའ་ཉེ་བློ་དཀར་ཚོ་ཡིན་པ་ཡིན་ནའི། གོང་ས་མཆོག་དེ་བཞུགས་ཞག་གནང་པའི་རིང་ལ་ཡང་ཞལ་མཇལ་གསུང་ཐོས་ཡོང་ཡག་གི་གྲ་སྒྲིག་གནང་གི་འདུག་ད་རྩ་བའི་ཆ་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་དུས་ཡུན་ལོ་ངོ་9འི་རྗེས་ལ་ཡང་སྦེལ་ཀོབ་བོད་མིའི་གཞིས་ཆགས་ལ་ཡང་ཞབས་སོར་འཁོད་པ་ད་རེས་ཐེངས་དང་པོ་ཆགས་བསྡད་ཀྱི་འདུག་ལ། དེ་ཡང་ཕྱི་ལོ་2015འི་ལོ་ལ་ཡང་གདན་ས་བཀྲ་ཤིས་ལྷུན་པོའི་གཙུག་ལག་ཁང་འདི་གསར་བཞེངས་ལེགས་གྲུབ་བྱུང་བའི་དབུ་འབྱེད་རབ་གནས་མཛད་པ་དང་། ད་ག་ནང་བཞིན་གྱི་སེར་སྐྱ་མང་ཚོགས་ལ་ཡང་བྱང་ཆུབ་ལམ་རིམ་གྱི་བཀའ་ཆོས་བཀའ་དྲིན་ཆེ་གནང་མཛད་ཡོད་རེད། དེ་དང་སྦྲགས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཉི་མ་གནངས་ཆར་འཛམ་གླིང་ཤར་ནུབ་གང་སའི་དད་ལྡན་རྣམས་ལ་ཡང་མཇལ་ཁ་སྩོལ་བཞིན་པ་ལྟར། དེ་རིང་ཕྱི་ཟླ་12པའི་ཚེས་23ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ། རྒྱ་གར་ཨ་རུ་ན་ཅལ་མངའ་སྡེའི་ཁོངས་ནས་མོན་ཡུལ་གྱི་དད་ལྡན་ཁག་ཅིག་ལ་མཇལ་ཁ་སྩལ་གནང་མཛད་ཡོད་པ་རེད། དེ་བཞིན་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱིས་གོ་སྒྲིག་གནང་བའི་བོད་པའི་གཏན་ཉིན་སློབ་གྲྭ་ཁག་གི་རྒན་བདག་རྣམས་ལ་ཉིན་གྲངས་ལྔའི་རིང་གི་འགོ་ཁྲིད་ཟབ་སྦྱོང་ཞིག་གནང་བཞིན་ཡོད་པ་རེད། རྒན་བདག་རྣམས་ལ་གོ་སྒྲིག་གི་ཟབ་སྦྱོང་དབུ་འབྱེད་དུ་ཕེབས་པའི་སྐུ་མགྲོན་གཙོ་བོ། དེ་རིང་ཕྱི་ཟླ་12ཀྱི་ཚེས་23དབུས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་བཙན་བྱོལ་བོད་མིའི་གཏན་ཉིན་སློབ་གྲྭ་ཁག་གི་རྒན་བདག་རྣམས་ལ་བདུན་ཕྲག་གཅིག་གི་རིང་འགོ་ཁྲིད་ཟབ་སྦྱོང་ཞིག་རྡ་ས་དབུས་སྣེ་ལེན་ཁང་འཛིན་སྐྱོང་སྦྱོང་བརྡར་ཁང་དུ་འགོ་འཛུགས་གནང་སོང་བ་དང་། ཐེངས་འདིའི་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་གིས་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་འཕེལ་རིམ་དྲན་སྐུལ་གནང་བ་དང་སྦྲགས། སློབ་གྲྭ་ཁག་ནང་རྒན་བདག་ཚོའི་འགན་བཞེས་ཕྱོགས་ཐད་ལ་ལམ་སྟོན་དང་འབོད་སྐུལ་འདི་ལྟར་གནང་སོང་། ཤེས་ཡོན་མཐོ་པོ་དེ་འདྲའི་ཆགས་བསྡད་ན་རྒྱལ་བ་རིན་པོ་ཆེ་བཀའ་དྲིན་འདི་ནམ་ཡང་མ་བརྗེད་ཨ། མུ་མཐུད་ཁོང་གིས་རྒན་བདག་རྣམས་ནི་འཛིན་སྐྱོང་དང་ཕ་མ། སློབ་ཕྲུག་དབར་གྱི་ཟམ་པ་ལྟ་བུ་ཞིག་ཡིན་པས། སློབ་གྲྭའི་ནང་སློབ་ཕྲུག་ཕན་ཚུན་བརྙས་བཅོས་ཀྱི་བྱ་སྤྱོད་དེ་རིགས་སྔོན་འགོག་དང་། སློབ་ཕྲུག་ཚང་མ་གཅིག་མཚུངས་ཀྱི་འདུ་ཤེས་ཐོག་ལྟ་སྐྱོང་བྱེད་རྒྱུ་དེ་སློབ་གྲྭའི་རྒན་བདག་གི་ལས་འགན་ཡིན་པ་ལམ་སྟོན་ཡང་གནང་སོང་། སློབ་སྤྱི་དང་དགེ་རྒན་དང་ཨ་ནི་ག་ས་ཕ་མ་དང་འདི་འདྲའི་གི་ཟམ་པ་མཐུད་མི་དེ་སློབ་གྲྭའི་རྒན་བདག་ཚོ། གཞན་ཡང་ད་ལོའི་ཟབ་སྦྱོང་འདིའི་ཐོག་གཏན་འཇགས་སློབ་གྲྭ་དང་ཉིན་མོ་སློབ་གྲྭ་གཙོས་པའི་ཤེས་རིག་ལས་ཁུངས་དང་འབྲེལ་བ་ཡོད་པའི་རྒྱ་བལ་གཉིས་ནས་སློབ་གྲྭ་ཁག་16ནས་སློབ་ཕྲུག་གྲངས་43མཉམ་ཞུགས་གནང་འདུག་ལ། འདི་ག་གསར་འགོད་པས་ཐེངས་འདིའི་སློབ་ཕྲུག་ཁག་ཅིག་ལ་ཟབ་སྦྱོང་འདིའི་བརྒྱུད་རེ་བ་གང་གནང་གི་ཡོད་པ་དང་། ཁོང་རྣམ་པའི་འགོ་ཁྲིད་ཀྱི་ཉམས་མྱོང་སྐོར་ལ་བཅར་འདྲི་ཞུས་པར། ནང་དོན་སློབ་གྲྭའི་ནང་ལོགས་ལ་འགན་འཁུར་བྱེད་མཁན་གྱི་རྒན་བདག་ཅིག་ཡིན་པ་ཙམ་གྱིས་ག་འདྲས་ག་འདྲས་བྱེད་དགོས་ཡིན་པ་དང་། ཨ་ནི་སློབ་གྲྭ་ཕྲུ་གུ་ཚང་མ་ལ་སོ་སོ་གི་འགན་བ་ལ་ག་འདྲས་འཁྱེར་དགོས་ཡོད་དང་། ཨ་ནི་འགན་ནོར་བ་མ་བྱས་པ་བྱས། མི་ཚང་མ་ལ་སློབ་ཕྲུག་ཚང་མ་ལ་ཡག་པོ་བྱས་ནས་བྱས་དང་། ཨ་ནི་སློབ་ཕྲུག་ཉལ་ཁང་ནང་ལོགས་ལ་འགན་ག་འདྲས་འཁུར་དགོས་ཡོད་བྱས། ཉི་མའི་སློབ་གྲྭ་ཞིག་རྒན་བདག་ཅིག་བྱས་ནས་ག་འདྲས་འགན་འཁུར་ཡོད། འོ་འདི་ཚང་མ་སྐོར་ལ་ཧ་ཅང་ཡག་པོ་ཤེས་སོང་ར། ང་འདིར་ཡོང་དགོས་རྒྱུ་མཚན་དེ་ག་ཡིན་ལབ་ན། དང་པོ་དེ་ལ་ཡ་ཐོག་མ་དེ་ལ་ང་རང་གིས་མ་ཤེས་པ་དང་། མ་རྟོགས་པ་མ་རིག་པ་རྣམས་ཨ་ནི་ག་ལབ་རེད། ཤེས་པ་བཟོ་ཡ་དང་ཨ་ནི་གསར་པ་སྦྱང་ཡ་ཆེད་དུ་ཡིན། དེ་ནི་ཡང་གཙོ་བོ་དེ་ག་ཡིན་ལབ་ན་ཨ་ནི་ག་ལབ་རེད། གོ་སྒྲིག་གི་ནུས་རྩལ་དེ་གོང་འཕེལ་གཏོང་ཡ་དང་། ཨ་ནི་གཞན་ཕན་སྒྲུབ་ཡ། ཨ་ནི་དེ་ག་ནང་བཞིན་གྱི་ཨ་ནི་མི་རིགས་གསར་པ་གསོ་སྐྱོང་ཡོང་བའི་ཆེད་དུ་རང་ཡིན། དེ་དང་ཕྱོགས་མཚུངས་ད་རེས་ཀྱི་ཟབ་སྦྱོང་འདིའི་ཐོག་ལ་སློབ་ཕྲུག་ཚོར་བཙན་བྱོལ་བོད་མིའི་མང་གཙོ་འཕེལ་རིམ་གྱི་ངོ་སྤྲོད་དང་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཁག་ལ་ལྟ་སྐོར། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད། སློབ་གྲྭའི་ནང་ཕོ་མོ་འདྲ་མཉམ་སོགས་ཀྱི་སྐོར་ལ་ཉིན་གྲངས་བདུན་རིང་ཟབ་ཁྲིད་གནང་རྒྱུ་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ཡོན་ཏན་ཡིན། རྒྱ་ནག་གཞུང་གིས་ཡུ་གུར་མི་རིགས་དང་བོད་མིའི་འགྲོ་བ་མིའི་ཐོབ་ཐང་ཐད་ལ་ལས་འགུལ་སྤེལ་མཁན་ཁེ་ན་ཌའི་ཚོགས་པ་གཉིས་དང་སྒེར་པ་20་ལ་རྒྱུ་དངོས་བཀག་སྐྱིལ་དང་འགྲིམ་འགྲུལ་ཆོག་མཆན་བཀག་འགོག་གི་ཉེས་ཆད་བཏང་ཡོད་པ་ཁ་སང་ཕྱི་ཟླ་12ཚེས་22ཉིན་རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱི་དྲ་རྒྱའི་ཐོག་ཡོངས་བསྒྲགས་གནང་ཡོད་པ་རོའི་ཊར་གསར་སྤེལ་ཁང་གིས་གནས་ཚུལ་བཏོན་ཡོད་པ་རེད། རྒྱུ་དངོས་བཀག་སྐྱིལ་དང་འགྲིམ་འགྲུལ་ཆོག་མཆན་བཀག་སྡོམ་གྱི་ཉེས་ཆད་དེ་ཁེ་ན་ཌ་ཡུ་གུར་འགྲོ་བ་མིའི་ཐོབ་ཐང་ཞུ་གཏུག་ཚོགས་པ་དང་ཁེ་ན་ཌ་བོད་ཀྱི་ཚོགས་པའམ་ཁེ་ན་ཌ་ཊི་བེཊ་ཀོ་མི་ཊི་གཉིས། སྒེར་པ་དེ་དག་ནི་ཡུ་གུར་འགྲོ་བ་མིའི་ཐོབ་ཐང་ཞུ་གཏུག་ཚོགས་པའི་ཚོགས་མི་15་དང་། ཁེ་ན་ཌ་བོད་རིགས་ཚོགས་པའི་ཚོགས་མི་ལྔ་བཅས་ལ་བཏང་ཡོད་འདུག་ཅིང་། ཚོགས་མི་དེ་དག་རྒྱ་ནག་དང་ཧོང་ཀོང་། མ་ཁའོ་བཅས་སུ་འགྲོ་མི་ཆོག་པ་བཟོས་ཡོད་པ་རེད་འདུག་ཚོགས་སྒེར་དེ་དག་ལ་བཀག་སྡོམ་ཉེས་གཅོད་བྱེད་དགོས་པའི་རྒྱུ་མཚན་ཡང་རྒྱ་ནག་གཞུང་གིས་ཤིན་ཅང་ནུབ་ཕྱོགས་ཡུ་གུར་མི་རིགས་ས་ཡ་10་སྐོར་ཡོད་པའི་ཁོངས་གཙོ་བོ་ཁ་ཆེའི་གྲངས་ཉུང་མི་རིགས་ལ་བཙན་དབང་གི་ཐོག་ནས་ངལ་རྩོལ་བསྒྱུར་བཀོད་ཀྱིས་གཙོས་པའི་སྡུག་སྦྱོང་བཏང་བར་འགྲོ་བ་མིའི་ཐོབ་ཐང་ཚོགས་པ་དེ་དག་གིས་སྐྱོན་འཛུགས་བྱས་ཡོད་པ་དང་། དེ་བཞིན་རྒྱ་ནག་གཞུང་གིས་ཕྱི་ལོ་1950་ཙམ་ནས་བོད་ལ་བཙན་འཛུལ་གྱིས་དབང་བསྒྱུར་བྱས་པ་དེར། བོད་ཞི་བས་བཅིངས་འགྲོལ་བཏང་ཞེས་འགྲེལ་བརྗོད་བྱེད་ཀྱི་ཡོད་ཀྱང་། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་དང་བཙན་བྱོལ་དུ་གནས་བཞིན་ཡོད་པ་ཚོས་རྒྱ་ནག་གཞུང་གིས་བོད་ས་ཡོངས་རྫོགས་མ་བདག་བདག་བཟུང་གིས་དྲག་གནོན་དབང་བསྒྱུར་བྱེད་བཞིན་ཡོད་པའི་སྐྱོན་བརྗོད་བྱེད་ཀྱི་ཡོད་པ་དེར། རྒྱ་ནག་གཞུང་གིས་སྐྱོན་བརྗོད་དེ་དག་ལ་ཁས་ལེན་བྱེད་རྒྱུ་ལྟ་ཅི། ཚོགས་སྒེར་དེ་དག་ལ་ཉེས་འཛུགས་ཀྱིས་རྒྱུ་དངོས་བཀག་སྡོམ་དང་འགྲིམ་འགྲུལ་བཀག་སྡོམ་གྱི་ཆད་པ་དེ་དག་བཅད་ཡོད་པ་རེད། གནས་ཚུལ་ཐོན་འཕྲལ་རོའི་ཊར་གསར་སྤེལ་ཁང་གིས་པེ་ཅིང་དུ་བཅའ་སྡོད་ཁེ་ན་ཌའི་གཞུང་ཚབ་ཁང་ལ་གནས་ཚུལ་དེ་དང་འབྲེལ་བའི་བཅར་འདྲིར་ཡ་ལན་གང་ཡང་བྱུང་མེད་པ་རེད་འདུག་ཡང་རྒྱ་ནག་ཕྱི་འབྲེལ་ལྷན་ཁང་གིས་སྤེལ་བའི་གནས་ཚུལ་དེ་དང་འབྲེལ་ནས་ཁ་སང་ཕྱི་ཚེས་22ཉིན། ཁེ་ན་ཌ་བོད་ཀྱི་ཚོགས་པའམ་ཁེ་ན་ཌ་ཊི་བེཊ་གྱི་གཞུང་འབྲེལ་དྲ་རྒྱའི་ཐོག་སྤེལ་བའི་དོན་ཚན་གསུམ་ཅན་གྱི་བསྒྲགས་གཏམ་ནང་། གཅིག་ཁེ་ན་ཌ་བོད་ཀྱི་ཚོགས་པས་མང་གཙོའི་ལམ་སྲོལ་དང་མཐུན་ཞིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བོད་ཀྱི་རྩ་དོན་སྒྲུབ་ཐབས་སུ་བསྟན་པའི་འཚེ་བ་མེད་པ་དང་འགྲོ་བ་མིའི་ཐོབ་ཐང་གི་དགོངས་པ་གཞིར་བཟུང་འདས་པའི་མི་ལོ་38་རིང་ཁེ་ན་ཌའི་ནང་བོད་དོན་ཞུ་གཏུག་ལས་འགུལ་སྤེལ་ཡོད། གཉིས། ཁེ་ན་ཌ་བོད་ཀྱི་ཚོགས་པས་ཞུ་གཏུག་གི་ལས་འགུལ་ཅི་འདྲ་ཞིག་བརྩམས་ཀྱང་༸གོང་ས་༸སྐྱབས་མགོན་ཆེན་པོས་ལམ་སྟོན་མཛད་པའི་དབུ་མའི་ལམ་གྱི་དགོངས་གཞི་གཞིར་བཟུང་བོད་ཀྱི་གནད་དོན་དེ་དྲང་བདེན་དང་ཆེ་མཐོང་ལྡན་པའི་ཐོག་ནས་ཞི་འགྲིག་ཡོང་ཐབས་བྱེད་བཞིན་ཡོད། གསུམ། རྒྱ་ནག་གཞུང་གིས་བཙན་བྱོལ་དུ་གནས་པའི་བོད་མི་བོད་དུ་བསྐྱོད་རྒྱུ་དང་གཞིས་བཞུགས་སྤུན་ཟླར་འབྲེལ་གཏུག་བྱེད་པར་བཀག་འགོག་འཇིགས་སྐུལ་བྱེད་པ་དེ་ནི་རྒྱུན་ལྡན་ཞིག་ལས་སྔར་མེད་གསར་གཏོད་ཅིག་མིན་ལ། ཁེ་ན་ཌ་ལྟ་བུར་རང་དབང་མང་གཙོའི་སྤྱི་ཚོགས་ནང་མི་མང་གིས་ཆ་ཤས་ལེན་རྒྱུ་དེ་ནི་དེ་བས་ཀྱང་ནག་ཉེས་ཤིག་མིན། འོན་ཀྱང་གནས་སྟངས་འདི་ལྟའི་ཐོག་ནས་ང་ཚོས་ཁེ་ན་ཌའི་གཞུང་ལ་ཉེས་ཆད་གཏོང་ཡུལ་གྱི་ཚོགས་སྒེར་རྣམས་ལ་གནོད་འཚེ་མི་ཡོང་བའི་འགན་སྲུང་དགོས་པའི་རེ་སྐུལ་ཞུ་བཞིན་ཡོད་ལ། རྒྱ་ནག་གཞུང་གི་བྱེད་བབ་འདིས་བོད་ནང་མུ་མཐུད་བཙན་གནོན་བྱེད་བཞིན་པ་དེར་གདོང་ལེན་དང་ཞུ་གཏུག་བྱེད་རྒྱུར་ང་ཚོར་ཆོད་སེམས་དེ་བས་བརྟན་དུ་གཏོང་གི་ཡོད་ཅེས་འཁོད་ཡོད་འདུག་གཞི་རྩའི་རྒྱ་ནག་གཞུང་གིས་ཚོགས་སྒེར་ཁག་ལ་ཉེས་ཆད་བཏང་བའི་རྒྱུ་མཚན་ཡང་། ཉེ་ལམ་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་དང་སྟབས་བསྟུན་ནས་ཁེ་ན་ཌའི་ཕྱི་སྲིད་བློན་ཆེན་མཆོག་ནས་རྒྱ་ནག་གཞུང་གིས་ཡུ་གུར་དང་བོད་མི། ཧྥ་ལིན་ཀུང་ཆོས་ལུགས་ཉམས་ལེན་པ་བཅས་ལ་ཐེ་བའི་ཆོས་ལུགས་དང་གྲངས་ཉུང་མི་རིགས་ལ་དྲག་གནོན་གྱིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་བར་རྒྱ་གཞུང་གིས་ལས་བྱེད་པ་ངོ་སོར་གྱིས་ལ་ཉེས་ཆད་བཏང་བའི་གསལ་བསྒྲགས་གནང་ཡོད་པ་རེད་ལ། རྒྱ་ནག་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པར་ཁེ་ན་ཌ་གཞུང་གིས་སེམས་འཚབ་གནང་བཞིན་ཡོད་པས། རྒྱ་ནག་གཞུང་གིས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་འགན་འཁྲི་ཁག་འགན་སྲུང་དགོས་པའི་འབོད་སྐུལ་ཞུས་ཡོད་པས་ཡིན་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་ཨ་རིའི་ས་གནས་ཁག་དགུའི་ནང་ཉིན་གྲངས་19་ཙམ་རིང་གི་གཞུང་འབྲེལ་འཚམས་གཟིགས་དང་མི་སྣ་མཇལ་འཕྲད་སོགས་ཀྱི་མཛད་རིམ་ཁག་གནང་གྲུབ་ལ་ཉེ་བ་ཡིན་པ་རེད། དེ་ཡང་སྲིད་སྐྱོང་མཆོག་ཟླ་བ་འདིའི་ཚེས་5་ཉིན་རྡ་རམ་ས་ལ་ནས་ཕེབས་ཐོན་གྱིས་ཨ་རིའི་ནང་བོད་རིགས་གནས་སྡོད་ས་གནས་ཁག་ཏུ་འཚམས་གཟིགས་དང་མི་སྣ་མཇལ་འཕྲད་སོགས་ཀྱི་ཐོག་མར་ཚེས་6་ཉིན་ཨ་རིའི་སྐུ་ཚབ་དོན་གཅོད་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཚོགས་མི་ལྷན་དུ་ཨ་རིའི་སྲིད་གཞུང་གསར་པ་ལྷན་དུ་འབྲེལ་གཏུག་དང་བོད་དོན་ཞུ་གཏུག་བྱ་ཐབས་ཀྱི་སྐོར་ལ་ཚོགས་འདུ་ཚོགས་གནང་ཡོད་འདུག་ལ། དེ་བཞིན་བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཆེན་ཐེངས་22་པ་དང་། དེ་བཞིན་བོད་དོན་ལས་འགུལ་བསྟི་གནས་ཁང་གིས་ཨ་རིའི་གྲོས་ཚོགས་འོག་མའི་ཚོགས་ཟུར་ནེན་སི་པེ་ལོ་སི་མཆོག་གི་བཀའ་དྲིན་རྗེས་དྲན་མཚོན་ཆེད་དུ་བདེན་པའི་འོད་སྣང་གི་གཟེངས་རྟགས་འབུལ་བཞེས་ཀྱི་མཛད་སྒོར་ཆེད་ཕེབས་གནང་ཡོད་པ་རེད། སྐབས་དེའི་གཞུང་འབྲེལ་འཚམས་གཟིགས་ནང་ཝ་ཤིང་ཊོན་ཌི་སི་དང་། ཧྥི་ལ་ཌེལ་ཧྥི་ཡ། ནིའུ་ཡོག་ཁོ་ལོ་ར་ཌོ། ནིའུ་མེག་སི་ཀོ། ཡུ་ཊ། པོར་ཊ་ལེན་ཌ། སི་ཨ་ཊལ། སན་ཧྥ་རན་སིས་ཀོ་བཅས་སུ་རིམ་ཕེབས་ཀྱིས་གནད་ཡོད་མི་སྣ་མཇལ་འཕྲད་དང་དེ་བཞིན་ས་གནས་བོད་རིགས་མང་ཚོགས་ལ་གསུང་བཤད་སོགས་གནང་ཡོད་འདུག་ཅིང་། སྐབས་དེ་དག་ཏུ་སྲིད་སྐྱོང་མཆོག་ནས་བོད་དོན་འཐབ་རྩོད་དང་འབྲེལ་བའི་གསུང་བཤད་དང་། དམིགས་བསལ་བོད་རིགས་གཞོན་སྐྱེས་རྣམས་ལ་བོད་ཀྱི་རྒྱལ་རབས་ལོ་རྒྱུས་དང་བོད་ཀྱི་ཁོར་ཡུག་བོད་ཀྱི་ས་ཁམས་ཆབ་སྲིད་ཀྱི་གལ་གནད་སོགས་ཀྱི་སྐོར་ལ་ངོ་སྤྲོད་གསུང་བཤད་གནང་ཡོད་པ་རེད་ལ། གནད་ཡོད་མི་སྣ་མཇལ་འཕྲད་ཁོངས་ཨ་རིའི་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་གསར་དུ་བསྐོ་གཞག་བྱུང་བའི་ཚོགས་གཙོ་དང་། ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ། གྲོས་ཚོགས་འཐུས་མི་དང་བོད་དོན་རྒྱབ་སྐྱོར་བ་སོགས་གནད་ཡོད་མི་སྣ་མང་དག་ཅིག་དང་མཇལ་འཕྲད་གནང་ཡོད་པ་རེད་འདུག། མཚམས་འདི་ནས་དེ་རིང་གི་ཀུན་གླེང་གསར་འགྱུར་གྱི་ལས་རིམ་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།